ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ཉེ་ལམ་བཞུགས་སྒར་དུ་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་སྐོང་ཚོགས་གནང་ཡོད་པ་དང་། ཚོགས་ཆེན་དེའི་ཐོག་ལ་ཡང་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་གསར་དུ་བསྐོ་གཞག་གནང་ཡོད་པ་རེད། ཚོགས་པའི་ཚོགས་གཙོ་ལ་ཡང་གཞོན་སྐྱེས་རང་ལོ་27་ལ་སོན་པའི་བཀྲ་ཤིས་དོན་གྲུབ་ལགས་བསྐོ་གཞག་དང་། ད་རིང་གི་ང་ཚོའི་ལས་རིམ་དེའི་ཐོག་ལ་ཡང་བཀྲ་ཤིས་དོན་གྲུབ་ལགས་དང་ལྷན་དུ་ཁོང་རང་ཚོགས་གཙོ་ལ་བསྐོས་པའི་མཚོན་དོན་དང་འབྲེལ་བྱས་ནས་ཤེས་ཡོན་གྱི་བརྒྱུད་རིམ་རེད། ད་ག་ནང་བཞིན་མ་འོངས་ཀྱི་ད་ལས་འཆར་ཐད་ལ་ཡང་བཅར་འདྲི་ཞུ་གི་ཡིན། ཐོག་མ་དེ་ཚོགས་གཙོ་ལགས་ང་ཚོའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ལབ་ཞུ་གི་ཡིན། ལགས་སོ། གོ་སྐབས་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ཚོགས་གཙོ་ལགས་ད་འདུག་བྱས་ནས་གཞོན་སྐྱེས་ཅིག་ར་ད་ད་ལན་གྱི་མང་གཙོ་ཚོགས་པའི་ཚོགས་གཙོ་ལ་བསྐོ་གཞག་བྱས་པ་དེ་ཁྱེད་རང་ལ་ཡང་ག་རེ་མཚོན་གྱི། ད་འདི་འདི་རེད། ད་ལན་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་ཚོགས་ཆེན་སྐབས་དགུ་པའི་ཐོག་ལ་ཡ་ཨ་ནི་ཅིག་འོས་གྲངས་མཐོ་པོའི་སྒང་ལ་ཡ་དེ་འདྲ་བྱས་བྱས་ཚོགས་གཙོའི་སྒང་ལ་ཡ་འོས་འདེམས་བྱུང་བ་རེད། དེ་འདྲ་ཅིག་བྱུང་དུས་ཙམ་པ་ལ་ཡ་ད་མི་མང་གིས་ད་ལྟའི་ཆ་ལ་ཡ་ཅིག་འོས་འཕེན་མཁན་དེ་ཚོས་ཀྱི་རེ་བ་གཙོ་བོ་བཅངས་བསྡད་ཡ་འདི་ད་ལྟ་བར་དུ་ང་རང་ཚོའི་གི་དམངས་གཙོའི་གི་སྤྱི་ཚོགས་འདི་ཡག་པོ་ཅིག་འགྲོ་བསྡད་ཡོད་རེད། ད་དཀའ་ངལ་བར་ལམ་དཀའ་ངལ་ཏོག་ཙམ་ཏོག་ཙམ་ཅིག་འཕྲད་ཀྱི་ཡོད་རེད། ཡིན་པའི་ནི་ལས་ད་འདིའི་ནང་ལོགས་ལ་ཡ་ཅིག་གི་ང་རང་ཚོ་གི་མ་ཅིག་ཡག་པོ་ཅིག་བལྟས་པ་ཡིན་མིན་ན། དེའི་ནང་ལོགས་ལ་ང་རང་ད་ལྟ་བར་དུ་གཞོན་སྐྱེས་ཀྱི་མཉམ་ཞུགས་འདི་ཧང་སང་གི་སྐྱོ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཆགས་དུས་ཙམ་པ་ལ་ཡ་ད་ད་ལན་དེ་འདྲ་བྱས་བྱས་ང་ཡ་ཚོགས་གཙོ་ལ་ཡ་བསྐོ་བཞག་བྱེད་ཡ་འདི་གཞོན་སྐྱེས་ཚོ་ལ་ཡ་ཨ་ནི་འདི་བརྡ་ལན་གསལ་པོ་ཅིག་རེད་བསམ་གྱི་འདུག་རེད་བ། འདི་བརྡ་ལན་གཙོ་བོ་འདི་ག་རེ་རེད་ཞུས་པ་ཡིན་ན། ཅིག་གི་ང་རང་ཚོ་གི་བཙན་བྱོལ་གྱི་མང་གཙོའི་འཕེལ་རིམ་ནང་ལོགས་ལ་ཡ་གཞོན་སྐྱེས་ཀྱི་མཉམ་ཞུགས་དེ་སྔ་ལས་ཤུགས་ཆེ་བ་དགོས་ཡ་འདི་མཚོན་དོན་གཙོ་བོ་འདྲ་ཞིག་ཆགས་བསྡད་ཤག་ལགས། སྤྱིར་བཏང་གི་ཚོགས་གཙོ་ལགས་ཆུང་དུས་ག་བ་ནས་འཚར་ལོངས་བྱས་མེད་དང་སོ་སོའི་ཤེས་ཡོན་བྱེད་པའི་གི་ད་བརྒྱུད་རིམ་བྱུང་དགོས་རེད་བ། དེ་གི་ངོ་སྤྲོད་ཐུང་ཐུང་ཞིག་གནང་། ལགས་འོང་། ད་ངེད་ཀྱི་དམའ་རིམ་འདི་བོད་ཁྱིམ་ནས་བྱས། རྡ་སྟེང་བོད་ཁྱིམ་ནས་བྱས་པ་ཡིན། དེ་ནས་ཨ་ནི་འཛིན་གྲྭ་12་བར་དུ་རྡ་སྟེང་བོད་ཁྱིམ་བྱས། དེ་ནས་ཨ་ནི་མཐོ་སློབ་འདི་Delhi University་Hansraj College་བྱས། དེ་ནས་མ་སི་ཊར་འདི་JNU་ནས་བྱས་པ་ཡིན་ལགས། ལགས་སོ། ཨ་ནི་ཧན་སི་རཱཇ་དང་JNU་ནང་ལོགས་ལ་སློབ་ཚན་ག་རེ་བྱས་གནང་། ལགས། ད་ངས་ད་ལྟ་བེ་ཅི་ལར་འདི་ངེད་ཀྱི་རྒྱལ་རབས་སྒང་ལ་སྦྱངས་པ་རེད། དེ་ནས་ངས་མ་སི་ཊར་བྱས་འདི་སོ་ཤི་ཡོ་ལོ་ཇི་ཡིན་ལགས། ལགས་སོ། ཨ་ནི་སྤྱིར་བཏང་གི་ད་ཚོགས་གཙོ་འདུག་ཟེར་ནས་སློབ་སྦྱོང་གྲུབ་ཚར་བའི་རྗེས་ལ་ཡ་ད་ད་ལྟ་ལྟ་བུ་ཆ་མཚོན་ན་ཚོགས་པའི་གི་འདུག་ཟེར་ནས་ཐུགས་འགན་བཞེས་ཡོད་རེད། འདི་སྔོན་ལ་ཡང་ཚོགས་པ་ག་རེ་ག་རེ་ནང་ཞབས་ཕྱི་ཞུ་མྱོང་ཡོད། ད་དེ་སྔ་ཡིན་ན་ང་རང་ཚོ་གི་ད་ལྟ་ལྡི་ལི་གི་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་ཡོད་རེད། དེའི་ནང་ལོགས་ལ་ཡིན་པའི་ནས་ལས་རྒྱུན་ལས་བྱས་པ་ཡིན། འདི་ད་མཐོ་སློབ་འགོ་བཙུགས་པ་ནས་བྱས་ཅིག་ཞུས་པ་ཡིན་ན། མཐོ་སློབ་འགོ་བཙུགས་པ་དང་ལོ་རིམ་དང་པོའི་དུས་ཚོད་ལ་ཡ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཚོགས་མི་བྱས། དེ་ནས་ལོ་རིམ་གཉིས་པའི་དུས་ཚོད་ལ་ཡ་ཨ་ནི་རྒྱུན་ལས་བྱས་པ་ཡིན། འདིའི་བར་ལ་ཡ་ཨ་ནི་ཅིག་གོ་སྐབས་དང་བསྟུན་བྱས་བྱས་ནས་ཨ་ནི་གོ་པལ་པུར་བོད་ཁྱིམ་ལ་ཡ་དགེ་རྒན་དང་བླངས་ཀྱི་དགེ་རྒན་དེ་འདྲའི་ཟླ་བ་གཅིག་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། དེ་རེད། ཨ་ནི་དེའི་རྗེས་ལ་ཡ་ང་རང་ཚོ་ལོ་རིམ་གསུམ་པའི་དུས་ཚོད་ལ་ཡ་ཨ་ནི་ང་ཚོ་ལྡི་ལི་བོད་རིགས་སློབ་མའི་མཐུན་ཚོགས་ཡོད་རེད། འདིའི་གི་རྒྱུན་ལས་བྱས་པ་རེད། འདི་བྱས་ཨ་ནི་འདི་ནས་ང་ཚོ་JNU་ལ་ང་རང་ཚོ་གི་Tibet Forum་ཡོད་རེད། འདི་གི་ཚོགས་མི་བྱས་པ་རེད་ལགས། ལགས་སོ། ཨ་ནི་ད་སྤྱིར་བཏང་གི་ཚོགས་གཙོ་ལགས་ལྟ་བུ་ན་དགུང་ལོ་ད་ལྟ་27་རེད་ལ། དེ་འདྲའི་ཅིག་གི་ད་གཞོན་སྐྱེས་ཅིག་གི་ཚོགས་པའི་སྣེ་ཁྲིད་ཡོང་དུས་སྐབས་སུ། ད་མ་འོངས་ཚོགས་པའི་གི་ནང་ལོགས་ལ་ཡ་ནུས་པ་གསར་པ་འདྲ་བོ་ཞིག་ག་རེ་འདོན་ཐུབ་ཀྱི་རེད་བསམ་གྱི་འདུག་རེད་རེད། ཨ་ནི་རྐང་གཙོ་བོ་འདི་ད་ང་རང་ཚོ་གི་ད་རིང་སྐབས་དགུ་པའི་གི་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་ཆེན་གྱི་གྲོས་ཆོད་གྲོས་འཆར་གཞི་ལ་ཟིན་པའི་ཐོག་ནས་ད་ལན་ང་ཚོ་གི་ཨ་ནི་གཙོ་བོ་འདི་དང་པོ་འདི་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་སྐུའི་གི་བདེ་འཇགས་རེད། དེ་ནས་གཉིས་པ་དེ་ལ་ཡ་ང་རང་ཚོ་གི་བོད་པའི་སྒྲིག་འཛུགས་ནང་ལོགས་ལ་ཡ་སྒྲིག་འཛུགས་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་མང་གཙོའི་འཕེལ་རིམ་རེད། མང་གཙོའི་གོ་རྟོགས་གོང་འཕེལ་བཏང་ཡ་རེད། རྐང་གཙོ་བོ་གསུམ་པ་འདི་ཨ་ནི་ང་རང་ཚོ་བོད་མིའི་རྩ་དོན་འཐབ་རྩོད་མུ་མཐུད་ཉར་ཚགས་བྱས་རེད། མི་ཉམས་གོང་འཕེལ་བྱས། དེ་ཚོ་གསུམ་རྐང་གཙོ་བོ་གསུམ་འདིའི་སྒང་ལ་ཡ་ཨ་ནི་ང་རང་ཚོ་གི་སྐབས་དགུ་པའི་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་ཆེན་ཐོག་ལ་ཡ་ཨ་ནི་གྲོས་ཆོད་བརྒྱད་ཀྱི་སྒང་ལ་གྲོས་འཆར་15་བཞག་ཐུབ་པ་བྱུང་རེད། འདི་འདྲས་ཅིག་བཞག་ཐུབ་པ་བྱུང་དུས་ཙམ་ལ་ཡ་ཨ་ནི་འདི་འདྲས་གྲོས་ཆོད་གྲོས་འཆར་འདི་ཨ་ནི་རྐང་གཙོ་བོ་འདི་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་གོང་དུ་བཀུར་བའི་ཐོག་ནས་ཨ་ནི་ཚོགས་པའི་གི་ཁྲིམས་དང་སྒྲིག་འཛུགས་རྩ་འཛིན་གྱི་ཐོག་ནས་ཨ་ནི་ལོ་གསུམ་འཁོད་མ་ང་ཚོས་འདི་འདྲ་བྱས་བྱས་ལས་འགུལ་སྤེལ་གྱི་ཡིན། མི་མང་ཚོ་ཡིན་པའི་ནས་ལས་འདི་ནང་ལོགས་ལ་མཉམ་ཞུགས་གང་ཐུབ་ཐུབ་གནང་རོགས་བྱེད་ཞེས་བྱས་ཞུ་ཡ་ཡིན། མ་འོངས་ཀྱི་ལས་འཆར་ནང་ལོགས་ལ་ཡང་ཅིག་གཞོན་སྐྱེས་དང་འབྲེལ་བའི་ཐོག་ནས་ད་ཁྱེད་རང་གཞོན་སྐྱེས་བྱེད་དུས་སྐབས་སུ་གཞོན་སྐྱེས་དང་འབྲེལ་བའི་ཐོག་ནས་ད་ཅིག་ལས་འགུལ་སྤེལ་ཡ་དང་དེ་འདྲས་ཀྱི་དགོངས་པ་དེ་འདྲ་ཡོད། ལགས་འོང་། རེད་རེད། ད་འདི་ངའི་རྐང་གཙོ་བོ་འདི་འདི་འདྲ་བྱས་བྱས་ཚོགས་གཙོ་ལ་ཡ་འོས་འདེམས་བྱུང་བ་རེད། འདི་རྗེས་ལ་ཡ་ཅིག་ད་འདི་ངས་མང་གཙོའི་འགན་ཅིག་ཆགས་བྱས་འགན་འདི་འཁྱེར་བསྡད་ཡོད་རེད། དེ་འདྲས་བྱེད་དུས་ཙམ་ལ་ད་འདི་གི་གཞོན་སྐྱེས་ལ་ཡང་ངས་དང་པོ་དེ་ལ་ཡང་ཅིག་མིག་དཔེ་བཟང་པོ་ཅིག་བསྟན་ཐུབ་ཡས་ཀྱི་རེ་བ་འདྲ་ཅིག་ཨ་ནི་གཉིས་པ་དེ་འདི་གི་སྡིངས་ཆ་དེའི་བརྒྱུད་བྱས་ནས་ཨ་ནི་བརྡ་ལན་ག་རེ་གསལ་པོ་ཅིག་འཕྲོད་ཀྱི་རེད་ཞུས་པ་ཡིན་ན། ད་ང་རང་ཚོ་གཞོན་སྐྱེས་ཡིན་པ་ཡིན་ནའི་ལས་གཞོན་སྐྱེས་ལ་ང་རང་ཚོ་ཅིག་མང་གཙོའི་ཐོག་ལ་ཡང་སོ་སོས་ཀྱི་ཅིག་སྐུ་ལས་སྐྱོན་འདོད་ཡོད་པ་ཡིན་པ་ཡིན་ན་ཅིག་སྡིངས་ཆ་དང་ཨ་ནི་གོ་སྐབས་ཡོད་པའི་གི་ཅིག་འདི་མཚོན་དོན་འདྲ་ཞིག་གཙོ་བོ་ངས་ཚོར་གྱི་ཡོད། འདི་འདྲའི་འདྲ་ཞིག་མཚོན་དོན་ཞིག་འདུག་དེ་བྱས་ཨ་ནི་ད་གཞོན་སྐྱེས་འདི་ནང་ལོགས་ལ་ཡང་ངེད་ཀྱིས་ད་ལོ་3་ནང་ལོགས་ལ་ཡང་ཅིག་ང་ཚོ་རྒྱུན་ལས་ཅིག་ལོ་3་བསྡད་ཀྱི་ཡོད་རེད། འདི་ནང་ལོགས་ལ་ཡང་ལས་ཀ་བྱེད་དུས་ཙམ་ལ་ཡང་གཞོན་སྐྱེས་ག་ཚོད་ཀྱི་མང་ང་ཅིག་ང་རང་ཚོ་གི་མང་གཙོའི་ནང་ལོགས་ལ་མཉམ་ཞུགས་བྱེད་ཐུབ་ཐུབ་ཀྱི་ང་ཚོ་གི་ལས་འགུལ་ད་རབ་དང་རིམ་པ་མང་པོ་ཅིག་སྤེལ་ཡ་འཆར་གཞི་ཡོད་ལ། ཨ་ནི་འདི་ནང་ལོགས་ལ་ཡང་ད་གཞོན་སྐྱེས་ཚོས་ཀྱི་མཉམ་ཞུགས་གང་ཐུབ་ཐུབ་ཅིག་གནང་ཡའི་རེ་བ་ཡོད་ལ། ལགས་སོ། ད་ངའི་དྲི་བ་མཐའ་མ་འདྲ་བོ་ཆགས་འགྲོ་གི་འདུག་ད་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ་འདྲ་བོ་བྱས་པ་ན་ཆབ་སྲིད་ཚོགས་པ་ཞིག་ཆགས་བསྡད་ཡོད་རེད་བ་ལ། དེ་འདྲའི་སྲིད་དོན་ཚོགས་པ་ཅིག་ཆགས་འགྲོ་གི་འདུག་ག་སོ། ད་ང་རང་ཚོ་ད་ལྟ་གནས་ཡུལ་རྒྱ་གར་ནང་ལོགས་ལ་ཡ་ད་ཅིག་ཆབ་སྲིད་ཚོགས་པ་མང་པོ་ཅིག་ཡོད་བསྡད་པ་ཆགས་འགྲོ། དཔེར་ན་ཆ་བཞག་ན་ཀོང་གྷི་རེས་རེད། BJP་རེད། ད་དེ་འདྲའི་གི་སྲིད་དོན་ཚོགས་པ་མང་པོ་ཡོད་རེད་བ་ལ། ད་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ་ཡང་མ་འོངས་པ་ལ་འདི་ལྟ་བུའི་གི་ཨ་ནི་ཅིག་སྲིད་དོན་ཚོགས་པ་དེ་འདྲའི་དགོས་གལ་དེ་འདྲ་གཟིགས་ཀྱི་འདུག་འདི་ང་རང་ཚོ་ད་མང་གཙོའི་རྒྱལ་ཁབ་ག་བ་ལ་དཔེ་མཚོན་པ་ཡིན་པ་ནའི་རེད་རོ། ག་བ་ལ་དཔེ་ལེན་པ་ཡིན་པ་ནའི་དེའི་ནང་ལོགས་ལ་ཡང་ཆབ་སྲིད་ཚོགས་པ་མང་པོ་དགོས་ཡ་འདི་ངེས་ཅན་རེད། ད་དགོས་ངེས་ཅིག་རེད་རོ། འདི་མང་གཙོའི་གི་འཕེལ་རིམ་ནང་ལོགས་ལ་ཡང་ཨ་ནི་ཅིག་མེད་ན་མི་རུང་བ་ཅིག་རེད་ད། དེ་འདྲའི་བྱེད་དུས་ཙམ་པ་ལ་ཡང་ང་ཚོ་དེ་སྔ་ཡིན་པ་ཡིན་ནའི་ལས་ང་རང་ཚོའི་རྒྱལ་རབས་ལ་ཡང་མར་ཕྱི་མིག་ཅིག་བལྟས་པ་ཡིན་ན་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་ཅིག་ཆབ་སྲིད་ཚོགས་པ་དེ་འདྲ་དམར་ཤོག་ཚོགས་པ་སོགས་ཡིན་པ་ཡིན་ནའི་རེད། དེ་ག་ནང་བཞིན་གྱི་རྒྱལ་ཡོངས་མང་གཙོ་ཚོགས་པ་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ཆབ་སྲིད་ཚོགས་པ་མང་པོ་སླེབས་ཡ་དེ་ཡོང་དགོས་ཀྱི་རེད་ལ་མ་འོངས་པ་ཡོང་གི་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ངས་བཅར་འདྲི་ཞུ་ཡ་ད་རང་ཙམ་ཡིན། ཡང་ངའི་དྲི་བ་ནང་ཆད་དེ་ལྷག་དེ་ཡང་ཚོགས་གཙོ་ལགས་ཀྱིས་གསུང་དགོས་ཡ་དེ་འདྲ་ཡོད། གཙོ་བོ་འདི་ད་འདི་རེད་ཤག་ང་ལ་ཡ་དེ་རིང་འདི་འདྲ་བྱས་བྱས་འགན་ཅིག་བབས་པ་རེད། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་ལབ་དུས་ཙམ་པ་ལ་ཡ། འདི་ངེད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་གལ་ཆགས་ཀྱི་ཡོད་མ་རེད་ལ། མི་དོ་བདག་མི་སྒེར་ཚོགས་པ་གཅིག་གི་མང་གཙོ་ཚོགས་པ་གལ་ཆགས་བསྡད་ཀྱི་ཡོད་མ་རེད། དེ་བོད་རྒྱལ་ཡོངས་ལབ་དུས་ཙམ་ལ་ཡང་ང་རང་ཚོ་ཚང་མའི་གི་ཚོགས་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཚིག་གི་ཨ་ནི་གཞོན་སྐྱེས་ཡིན་པ་ཡིན་ན་རེད། མི་མང་རྒན་པ་ཡིན་པ་ཡིན་ན་རེད། ད་ཅིག་ཕོ་མོ་དབྱེ་མེད་མི་སུ་འདྲ་ཅིག་ཡིན་པ་ཡིན་ན་འདི་ནང་ལོགས་ལ་ཡང་མཉམ་ཞུགས་བྱེད་ཆོག་གི་ཡོད་རེད། དེ་འདྲ་ཅིག་ཡིན་དུས་ཙམ་ལ་ཡང་ཨ་ནི་ཅིག་ཕྱིན་ཆད་མ་འོངས་པ་ཡིན་པ་ཡིན་ན་ལས་ཅིག་བོད་རྒྱལ་ཡོངས་མང་གཙོ་ཚོགས་པ་འདི་རྐང་གཙོ་བོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་མངགས་འོག་ལ་ཡང་བཙུགས་པ་ཞིག་རེད། དེ་འདྲ་ཡིན་དུས་ཙམ་ལ་ཡང་ཨ་ནི་ཅིག་ཚོགས་པ་དེ་ལ་ཡང་ཨ་ནི་བརྩེ་བ་དང་ཤ་ཞེན་རེད། ཡང་ན་ཅིག་སོ་སོའི་མང་གཙོ་རེད། དེ་ནས་དེ་ག་ནང་བཞིན་གྱི་འཐབ་རྩོད་ལ་ཡང་ཅིག་སེམས་ཁུར་འགན་བླངས་བྱས་བྱས་ནས་ཨ་ནི་བོད་པ་གང་མང་མང་ཨ་ནི་འདི་འདྲས་ཅིག་གི་ང་ཚོའི་མང་གཙོའི་འཕེལ་རིམ་ནང་ལོགས་ལ་ཡང་མཉམ་ཞུགས་བྱེད་ཡ་གི་རེ་བ་ཡོད་ལ། ཨ་ནི་མ་འོངས་པ་ལས་ཀ་མཉམ་དུ་བྱེད་རག་པའི་གི་ཨ་ནི་སྨོན་འདུན་ཡོད།